ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་ཚེས་19གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ག་ལ་ད་ཅིག་ད་ཁ་པར་ཞིག་བཏང་བྱས། ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་རྙོག་དྲ་ཡང་མ་གང་ད་ཁོ་གཉིས་དེར་ད་ཅིག་ད་དཀའ་ངལ་ཚོའི་སྐོར་ལ་ཨ་ནི་གྲོས་བསྡུར་བྱས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ཁ་སང་ཚེས་19གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ག་ལ་ད་ཅིག་ད་ཁ་པར་ཞིག་བཏང་བྱས། ཨ་ནི་ཁོ་གཉིས་ངོས་ད་ཁ་གསལ་དེ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་དེར་ད་ཅིག་དཀའ་རྙོག་དང་འབྲེལ་བའི་ཐོག་ནས་གནད་དོན་ག་རེ་སྒང་ལ་ད་ཅིག་གྲོས་བསྡུར་བྱས་ལབ་ན། ད་དེ་དང་པོ་དེ་ལ་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ག་ལ་ད་ཅིག་ཚོང་གི་འབྲེལ་བ་དེ་ད་ག་ལ་གང་འཚམ་དཀའ་ངལ་ཅིག་སྒང་ལ་ཡོད་པ། ཡང་མིན་ན་ཨ་ནི་ག་ལ་གང་འཚམ་གང་ལ་ད་ཅིག་རྙོག་དྲ་ཅིག་སྒང་ལ་ཡོད་པ་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བ། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་ནི་ཁོ་གཉིས་ངོས་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་ག་ལ་ད་ཅིག་ཚོང་གི་འབྲེལ་བ་སྐོར་ལ་ཨ་ནི་གྲོས་བསྡུར་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་དུང་དེ་ལྟར་ཁོ་གཉིས་ངོས་ནས་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དམིགས་སུ་བཀར་བྱས་ད་ག་ལ་ད་ཅིག་གྷ་ཟ་ཡི་ག་ལ་ད་ཅིག་གནས་སྟངས་སྐོར་ལ་ཨ་ནི་གྲོས་བསྡུར་དེ་བྱས་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་ཡིན་ན་གང་ལྟར་ད་དེ་གི་གྲོས་བསྡུར་གང་ལྟར་སྤྱིར་བཏང་གི་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་རེད། ད་ཡིན་ན་ཁོ་གཉིས་ངོས་ནས་ཨ་ནི་གྲོས་བསྡུར་གལ་ཆེ་བོ་དེ་ག་རེ་སྒང་ལ་བྱས་ལབ་ན། ད་དེ་ད་རྒྱ་མི་གི་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་བྱེད་བ། ད་གང་ལྟར་དཔེར་ན་ངོ་དེབ་འདྲ་བོ་དེར་ད་ཅིག་རྒྱ་མི་ལ་ཊིག་ཊོག་ལབ་མཁན་བྱེད་བ། འོ་ད་དེ་གི་སྤྱི་ཚོགས་དྲ་རྒྱ་དེ་ད་ཨ་རི་ནང་ལ་ག་ལ་གང་འཚམ་ད་རྙོག་དྲ་ཆེ་བོ་ཡོད་བ། ད་དེ་སྤྱི་ཚོགས་དྲ་རྒྱ་དེ་ཨ་རི་ནང་ལ་ད་ཅིག་གནས་ཐུབ་དང་མ་ཐུབ་སྒང་ལ་སྔོན་མ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡིན་པ། ད་དེ་ག་རེ་ཟེར་ན་ད་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་ད་ཨ་རི་གི་སྤྱི་ཚོགས་དྲ་རྒྱ་དཔེར་ན་ངོ་དེབ་དང་ཡུ་ཊུབ་དང་མ་འདྲ་བ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་དེ་རྒྱ་མི་གཞུང་གི་དེར་ད་ཅིག་སྟངས་འཛིན་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་ཐོན་གྱི་ཡོད་བ། ད་དེ་ག་རེ་ཟེར་ན་ད་རྒྱ་མིའི་ནང་ལ་རྒྱུ་དེར་ད་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ཙམ་མ་ཡིན་པ་ད་གང་ལྟར་རྒྱ་མིའི་ནང་ལ་རྒྱུ་དེར་ད་ཅིག་ཚོང་གཉེར་ཁང་ཀམ་པ་ནི་ཚང་མ་ངོས་ནས་རྒྱ་མི་གཞུང་ལ་དེར་ད་ཅིག་སྙན་སེང་ཞུ་གི་ཡོད་བ། ཡང་མིན་ན་རྒྱ་མི་གཞུང་ལ་གང་ལྟར་ཅིག་གང་ལྟར་དེ་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ར་གང་ལྟར་མཁོ་སྤྲོད་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་ད་རྙོག་དྲ་ཆེ་བ། འོ་ད་དེ་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟ་ན་ནིང་ངས་མ་ག་ད་ཁ་སང་དུ་ཨ་རི་ནང་ལ་ད་ཅིག་རྙོག་དྲ་ཞིག་ག་ལེར་ས་ད་དེ་གང་ལྟར་དེ་འདྲས་ཀྱི་ད་གཞུང་གི་སྟངས་འཛིན་ཡོད་རྒྱུ་གི་སྤྱི་ཚོགས་དྲ་རྒྱ་ཅིག་ཨ་ནི་ཨ་རི་ནང་ལ་ཅིག་བེད་སྤྱོད་བྱེད་ཆོག་ཡང་མ་གང་ལྟར་ཨ་རིའི་མི་མང་བེད་སྤྱོད་བྱེད་ཆོག་ཨ་ནི་དེའི་སྐབས་སུ་གང་ལྟར་རྒྱ་དེ་གི་སྤྱི་ཚོགས་དྲ་རྒྱ་དེ་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་ལ་གང་ལྟར་ཉེན་ཁ་ཞིག་སྤྲད་ཡོད་བ། ཡང་མ་བདེ་སྲུང་ལ་གང་ལྟར་དཀའ་ངལ་སྤྲད་ཡོད་དེ་རེད་གང་ལྟར་བས་རྙོག་དྲ་མང་པོ་བྱུང་སོང་། ཨ་ནི་རྙོག་དྲ་བྱུང་ཡ་ཙམ་མ་ཡིན་པ་ད་དེའི་སྐབས་སུ་ཨ་རི་གཞུང་ངོས་ནས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་བཀག་ཡ་ཡི་དེ་རེད་གང་ལྟར་བས་ཐབས་ཤེས་མང་པོ་བྱས་རེད་བ། ད་དཔེར་ན་ཨ་རིའི་གྲོས་ཚོགས་ངོས་ནས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་ལ་རྦད་དེ་དུས་ཚོད་སྤྲད་རེད། དུས་ཚོད་ག་རེ་སྤྲད་ཟེར་ན་ད་གང་ལྟར་ད་དཔེར་ན་དུས་ཚོད་ཟླ་བ་གཉིས་གསུམ་སྤྲད་ན་ད་དེ་ཟླ་བ་གཉིས་གསུམ་ནང་ལ་ཡང་མིན་ན་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་གི་ད་ཀམ་པ་ནི་ཡང་མིན་དེ་སྦྱིན་བདག་ནས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་ཨ་རི་ལ་བཙོང་དགོས་ཡོད། གང་ལྟར་ད་དེ་གི་སྦྱིན་བདག་དེ་ཨ་རི་གི་དེ་མི་ཞིག་བྱེད་དགོས། ཨ་ནི་དེ་གལ་སྲིད་བཙོང་ཐུབ་ཀྱི་མེད་དེ་བྱེད་ཐུབ་ཀྱི་མེད་ན་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་དེ་ཨ་རི་ནང་ལ་བཀག་ཡ་ཡིན་དེ་རེད་གང་ལྟར་བས་དུས་ཚོད་དེ་སྤྲད་རེད་བ། དཔེར་ན་དུས་ཚོད་སྤྲད་ཙམ་མ་ཡིན་དེའི་སྐབས་སུ་དེ་སྤྱི་ཚོགས་དྲ་རྒྱ་ཡི་ད་ཅིག་ག་ལ་ང་ཚོ་ད་ག་ལ་ད་ཅིག་འགོ་ཁྲིད་ཁོ་རང་གང་ལྟར་ཨ་རི་ནང་ལ་སྐད་བཏང་བྱས་གྲོས་ཚོགས་ཚོགས་མི་ངོས་ནས་ཞེ་པོ་བཀག་རེད་བ། རོ་ད་ཡིན་ན་གང་ལྟར་གྲོས་ཚོགས་ངོས་ནས་དེ་འདྲས་ཀྱི་དུས་ཚོད་སྤྲད་ནས་ད་དེའི་དུས་ཚོད་དེ་རྫོགས་ཡོད་ན་གང་ལྟར་དེ་བཀག་ཐུབ་ཁ་ཅིག་བཀག་ཐུབ་མེད་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་ཕར་ཕྱིར་འགྱངས་བྱས་རེད་བ། ད་གང་ལྟར་ཟླ་བ་ཁ་ཤས་རིང་ལ་ཡང་ཁོ་ལ་དུས་ཚོད་སྤྲད་རེད་བ། འོ་ད་གང་ལྟར་དུས་ཚོད་སྤྲད་ཡོད་བ་ན་གང་ལྟར་དེའི་སྐབས་སུ་གང་ལྟར་དེ་གི་སྤྱི་ཚོགས་དྲ་རྒྱ་དེ་ཨ་རི་ལ་བཙོང་གི་ཡོད་དང་མེད། ཨ་ནི་ཨ་རིའི་གཞུང་གིས་གང་ལྟར་ཅིག་བཀག་གི་ཡོད་མེད་དེ་འདྲས་གང་ལྟར་བས་ད་ཅིག་ཁྲིམས་ཀྱི་སོ་གསལ་བོ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་ད་དེ་འདྲས་ཀྱི་ཁྲིམས་གསལ་བོ་མེད་པའི་སྐབས་སུ་ད་ཁ་སང་དུ་བ་རང་ཕལ་ཆེར་ད་ཅིག་ད་ཉི་མ་ཕལ་ཆེར་བཞི་ལྔ་གི་སྔོན་ལ་ད་ཡུ་རོབ་རྒྱལ་ཁབ་ད་སི་པན་གྱི་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་དེ་ད་ག་ཟེར་དེ་རྒྱ་མིའི་སྐུ་ཚབ་གཉིས་ཅིག་ཐུག་བྱས་ད་ཅིག་རྒྱ་མི་དང་ཨ་རི་གི་ཚོང་སྒང་ལ་གྲོས་བསྡུར་ཨ་ནི་དམིགས་སུ་བཀར་བྱས་དེ་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་སྒང་ལ་གྲོས་བསྡུར་བྱས་འདུག་ཨ་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ཁ་སང་གི་གྲོས་བསྡུར་ནང་ལ་ཨ་ནི་རྦད་དེ་ད་ཅིག་འབྲས་བུ་ཐོན་སོང་ལབ་པ་རེད། ག་ད་ཕྱོགས་གཉིས་ཆ་ངོས་ནས་མོས་མཐུན་བྱུང་སོང་། ད་དེ་མོས་མཐུན་དེ་ག་རེ་ཟེར་ན་ཨ་ནི་ད་དེ་ད་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་ད་80%ད་ཨ་རི་གི་ཀམ་པ་ནི་གི་བདག་པོ་རྒྱག་ཡ་ཡང་མིན་ན་ཨ་རི་གི་མི་ཞིག་བདག་པོ་རྒྱག་ཡ་ལས་ལབ་པ་རེད། ཨ་ནི་20%ད་རྒྱ་མི་ཡང་མིན་ད་དེ་ད་སྤྱི་ཚོགས་དྲ་རྒྱ་གི་ཀམ་པ་ནི་ཡང་མིན་སྦྱིན་བདག་ད་བའི་ཌན་སི་ལབ་པ་ད་ཁོས་ གི་བདག་པོ་རྒྱག་ཡ་ལ། འོ་ད་རྡོག་རྡོག་བཤད་ན་གང་ལྟར་ད་འདི་གི་སྤྱི་ཚོགས་དེ་ག་ལ་གང་འཚམ་ཨ་རི་ལ་བཙོང་ཚར་ཡོད་པའི་དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་ཁ་སང་དུ་ཞེ་པོ་ཐོན་སོང་ང་། རེད་བ། དེ་འདྲ་དེ་ཙམ་མ་ཡིན་པ་ད་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་19ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ད་ཅིག་ཁ་པར་སྤྲད་ནས་ཁ་པར་དང་གྲོས་བསྡུར་བྱས་ཡ་མ་གང་ལྟར་མཐའ་མ་གི་ཐག་བཅད་དེ་ཨ་ནི་ཁོ་གཉིས་ཀྱིས་བྱས་ཡ་མི་དེ་རེད། གནས་ཚུལ་ཞིག་ཁ་སང་དུ་ཐོན་སོང་ང་། འོ་ད་དེ་ཐོན་པ་ནང་ད་ཁ་སང་ཚེས་19ཉིན་སོགས་ལ་ཨ་ནི་ཁྲོམ་དང་ཞི་ཅིན་ཕིང་ཨ་ནི་དེ་གི་གནད་དོན་ཚོ་སྒང་ལ་གྲོས་བསྡུར་བྱས་འདུག་བ། དེ་ན་གྲོས་བསྡུར་བྱས་ནས་ད་གྲོས་བསྡུར་བྱས་ཚར་རྗེས་ནས་གང་ལྟར་བས་ཡང་ག་ལ་ད་ཅིག་གྲོས་བསྡུར་ག་རེ་བྱས་རེད། ཨ་ནི་དེ་ནང་ལ་ཐག་གཅོད་ག་རེ་ག་རེ་བྱུང་ཡིན་མིན་སྒང་ལ་ཡང་བས་ག་ལ་ད་ཅིག་འགྲེལ་བཤད་ལོགས་ཀ་ལོགས་ཀ་སླེབས་འདུག་བ། དེ་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་བྱས་ན་ད་ག་ལ་གང་འཚམ་གྲོས་བསྡུར་ཡག་པོ་འགྲོ་ཡོད་བ། ཡང་མ་ག་ལ་ད་ཅིག་གང་ལྟར་ཨ་རི་གི་གསར་པ་ནང་ལྟར་གྱི་ད་ཅིག་དེ་ལྟར་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ཚོ་སྒང་ལ་ཞི་ཅིན་ཕིང་གི་མི་ཊིང་དེ་འདྲ་བྱུང་ཡོད་པའི་དེ་འདྲ་ཡང་བས་ག་ལ་ད་ཅིག་འགྲེལ་བཤད་དེ་རྒྱག་གི་འདུག་བ། ཡང་ཕར་ཕྱོགས་དེ་ལ་རྒྱ་ནག་ལ་ནི་དེ་འདྲ་གི་འགྲེལ་བཤད་དེ་གང་ཡང་མི་འདུག་ད་གང་ལྟར་དེའི་སྤྱི་ཚོགས་དྲ་རྒྱ་སྒང་ལ་ད་རུང་ཡང་ཞི་ཅིན་ཕིང་གིས་ཅིག་ལྟ་བསྡད་ཡོད་བཟོ་འདྲ། ད་རུང་གང་ལྟར་དེ་སྒང་ལ་བསམ་བློ་བཏང་བསྡད་ཡོད་བཟོ་དེ་འདྲ་ཡང་བས་འགྲེལ་བཤད་རྒྱག་གི་འདུག་བ། ད་སྤྱིར་བཏང་ད་ཁ་སང་གྲོས་བསྡུར་བྱས་ཚར་རྗེས་ད་ག་རང་ལ་ད་རྒྱ་ནག་གི་གསར་ཁང་ཤིན་ཧྭ་ལབ་མཁན་དེ་ན་ག་རེ་ཐོན་ལབ་ན་ད་དེ་གང་ལྟར་ག་རེ་ཟེར་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཅིག་ཞི་ཅིན་ཕིང་གཉིས་བར་གྱི་གྲོས་བསྡུར་བྱས་ཏེ་ཞེ་པོ་ཅིག་ཡག་པོ་དང་ཞེ་པོ་ཅིག་གང་ལྟར་བས་ཏེ་དངོས་གནས་ཚུལ་མཐུན་པ་བྱུང་སོང་ལབ་ཡ་ལ་བཤད་དེ་ཡིན་ན་ད་སྤྱི་ཚོགས་དྲ་རྒྱ་གི་དེ་གྲོས་གཞི་དེ་ཡག་པོ་དང་བྱུང་ཡོད་དེ་འདྲ་སྐད་ཆ་གང་ཡང་བཤད་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དངོས་གནས་ཚུལ་གྱི་ད་དེ་སྒང་ལ་ཅིག་གྲོས་གཞི་ཅིག་བཞག་ཐུབ་ཡོད་དང་མེད། ཡང་མ་དེ་གི་སྤྱི་ཚོགས་དྲ་རྒྱ་དེ་ད་ད་ལྟ་ཁ་སང་དུ་ཨ་རི་གི་དེ་རེད་ད་ཅིག་སྐུ་ཚབ་ཚོ་ལབ་པ་ནང་ལྟར་གྱི་བརྒྱ་ཆ་80ཙམ་ཨ་རི་ལ་བཙོང་ཡོད་དང་མེད་དུང་ད་ང་ཚོ་གསལ་པོ་ཞིག་གང་ཡང་མི་འདུག་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་དུ་ད་ཅིག་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་དེའི་སྤྱི་ཚོགས་དྲ་རྒྱ་དེ་ག་ལ་གང་འཚམ་ཅིག་གང་ལྟར་ཨ་རི་གིས་ད་བདག་གཉེར་བྱེད་ཀྱི་ཡོད་པའི་ད་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་བདག་གཉེར་བྱེད་ཐུབ་ཀྱི་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ག་ལ་ད་ཅིག་ཁ་པར་བཏང་དེར་ད་ཅིག་གྲོས་བསྡུར་བྱས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མེད་ན་ཞིག་བྱས་ཨ་ནི་བརྙན་ཐུང་དེར་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།